འོ་འདུག་སེ་བྱས་ནས་སྦྱོར་བ་མཚོན་པའི་རྟགས་སྦྱོར་འགོད་ཚུལ་དེ་བྱས་ནས་ད་འདི་ནས་མར་ལམ་ཤེར་ཕྱིན་སྤྱི་དང་བྱེ་བྲག་གི་མཚན་ཉིད་བཤད་པའི་དགོས་པ་དེ་མར་ཡོང་གི་འདུག་བ། ད་འདི་ནས་ཡང་མར་དོགས་གཅོད་མང་པོ་ཞིག་གནང་བསྡད་ཀྱི་རེད། བྱས་ན་དེ་འདྲ་ཡིན་སོང་ཙང་སྐབས་འདིར་ལམ་ཤེར་ཕྱིན་གྱི་རྣལ་འབྱོར་སྤྱི་དང་བྱེ་བྲག་གི་མཚན་ཉིད་བཤད་པ་ལ་དགོས་པ་ཡོད་དེ། གཞུང་ལ་འབྲས་བུ་ཤེར་ཕྱིན་གསུམ་གྱི་རྣམ་དབྱེ་ཕྱེ་བར་བཤད་ནས། འབྲས་བུ་ཤེར་ཕྱིན་ལ་ཡང་ཡིད་དཔྱོད་ཀྱི་དོན་གཉེར་ཙམ་ཞིག་སྔ་རོལ་དུ་སྐྱེས་ཀྱང་། ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་གྱི་རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་ངེས་པར་བཤད་པ་ལ། དེའི་སྔ་རོལ་དུ་ཨ་ནི་ལམ་ཤེར་ཕྱིན་ཚད་མས་ངེས་པ་སྔོན་དུ་འགྲོ་དགོས། དེ་ལ་ལམ་ཤེར་ཕྱིན་གྱི་རྣལ་འབྱོར་གྱི་མཚན་ཉིད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ་ཤེས་པའི་ཆེད་དུ་ཡིན་པའི་ཕྱིར། མཚན་ཉིད་བཤད་པའི་དགོས་པ་དེ་གསུངས་ཡོང་། བྱས་ཙང་དེ་འདྲ་ཡིན་སོང་ཙང་ད་ལྟ་ང་ཚོ་རྟགས་སྦྱོར་བཀོད་ཡོང་དུས་སྐབས་ལ་ཡ་དཔེར་ན་ཤེས་མཚན་གྱི་རྟགས་སྦྱོར་བཀོད་འོང་ན་རྗེས་ཤེས་སྦྱོར་བ་བསྒོམས་པ་ལ་བརྟེན་ནས་སྐྱེས་པའི་དེ་བཞིན་གཤེགས་པའི་རྒྱུད་ཀྱི་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་ཆོས་ཅན། ཨ་ནི་རབ་དང་དམིགས་རྣམ་རིགས་མཐུན་པའི་སྦྱོར་བ་ཁྱད་པར་ཅན་བསྒོམ་པ་སྔོན་དུ་སོང་སྟེ། དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་གཟུགས་ཤེས་ཀྱི་དམིགས་པ་གང་ཡང་རུང་བ་ལ་དམིགས་པ་ཡིན། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཡང་ཡིན་པས། ཨ་ནི་ཐེག་ཆེན་འཕགས་པའི་མཁྱེན་པ་ཡིན་པའི་རྟགས་བཀོད་དགོས་རེད་བ། བྱས་ཙང་དེ་འདྲའི་གི་ཚུལ་གསུམ་གྱི་རྟགས་དེ་ལ་ཡང་ཨ་ནི་ད་ཕྱོགས་ཆོས་གྲུབ་ནས་བསྒྲུབ་བྱ་གྲུབ་པའི་ཐལ་བ་དེ་ད་བཏང་བསྡད་ཀྱི་འདུག་བ། དོགས་གཅོད། རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་ཡ། ཕྱོགས་ཆོས་གྲུབ་པ་ལ་དང་པོ་ལས་རྟགས་སྦྱོར་རྟགས་ཆོས་དེ་ཚོ་ཚད་མས་ངེས་དགོས་རེད། བྱས་ན། ཕྱོགས་ཆོས་གྲུབ་པ་ལ་རྟགས་རྩོད་གཞི་དེ་ནི་མགོ་ཐུག་པ་ཡོད་པ་ཉིད་དུ་ཡོད་པ་རྟོགས་དགོས་ཀྱི་ཡོད་རེད། བྱས་ན་འདི་ཡིན་དུས་ཤེས་འདོད་ཆོས་ཅན་སྐྱོན་མེད་རྟོགས་དགོས་ཀྱི་ཡོད་རེད། རྟོགས་ཡོང་དུས་སྐབས་ལ་ཡ། རྗེས་ཤེས་སྦྱོར་བ་བསྒོམས་པ་ལ་བརྟེན་ནས་སྐྱེས་པའི། ཨ་ནི་རྗེས་ཤེས་སྦྱོར་བ་བསྒོམས་པ་ལ་བརྟེན་ནས་སྐྱེས་པའི་དེ་བཞིན་གཤེགས་པའི་རྒྱུད་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་རྟོགས་དགོས་ཡོད་རེད་པས། རྟོགས་དགོས་ཡོད་ན་བྱས་ན་རྗེས་ཤེས་སྦྱོར་བ་རྟོགས་ཚར་རོ། རྗེས་ཤེས་སྦྱོར་བ་རྟོགས་ན། ཨ་ནི་རྗེས་ཤེས་སྦྱོར་བ་དང་ཨ་ནི་རྗེས་ཤེས་ཀྱི་རྟོགས་པ་མཐར་ཐུག་གཉིས་པོ་དེ་རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་ངེས་པས་ཁྱབ་པའི་ཕྱིར། འོ་དེ་བྱས་ནས་བྱས་ན་རྗེས་ཤེས་སྦྱོར་བ་རྟོགས་པ། དཔེར་ན་མཁྱེན་གསུམ་སྦྱོར་བ་ཡིན་ནའི་འདྲ། མཁྱེན་གསུམ་སྦྱོར་བ་རྟོགས་སོང་ན་མཁྱེན་གསུམ་སྦྱོར་བ་དང་ཨ་ནི་ག་རེ་ཟེར་བ་རེད། མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་གཉིས་པོ་དེ་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པས་ཁྱབ་པའི་ཕྱིར། དེ་ཁྱབ་ཀྱི་ཡོད་ན་བྱས་ཙང་རྗེས་ཤེས་སྦྱོར་བ་བསྒོམས་པ་ལ་བརྟེན་ནས་སྐྱེས་པའི་དེ་བཞིན་གཤེགས་པའི་རྒྱུད་ཀྱི་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་རྟོགས་ཡོང་ནས་ཆོས་ཅན་ཚད་མས་གྲུབ་ཡོང་དུས་སྐབས་ལ་ཡ། ཨ་ནི་རབ་དང་དམིགས་རྣམ་རིགས་མཐུན་པའི་སྦྱོར་བ་ཁྱད་པར་ཅན་བསྒོམ་པ་སྔོན་དུ་སོང་བ་རྟོགས་ཚར་འདུག་ག་རེ་ཟེར་ན་དེ་འདྲའི་གི་སྦྱོར་བ་དེ་དང་། ག་རེ་ཟེར་བ་རེད། རྗེས་ཤེས་ཀྱི་རྟོགས་པ་མཐར་ཐུག་གཉིས་པོ་ཟེར་ན་ཡང་མི་འདུག་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་དང་མཁྱེན་གསུམ་སྦྱོར་བ་གཉིས་པོ་རྒྱུ་འབྲས་ཀྱི་ཚད་མས་རྟོགས་པའི་ཕྱིར། རྟོགས་ན་བྱས་ན། མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་རྒྱུད་ལ་སྐྱེ་བ་ལ་འབྱུང་བ་ལ་ཡ། རབ་དང་དམིགས་རྣམ་རིགས་མཐུན་པའི་གི་མཁྱེན་གསུམ་གྱི་སྦྱོར་བ་བསྒོམ་པ་སྔོན་དུ་སོང་བ་རྟོགས་པའི་ཕྱིར། རྟོགས་པ་དང་ཁོ་གཉིས་རྒྱུ་འབྲས་རྟོགས་ཚར་བའི་ཕྱིར། རྟོགས་པ་དང་མཁྱེན་གསུམ་སྦྱོར་བ་རྟོགས་པའི་ཕྱིར། ཁྱབ་པ་ཡོད་པ་ལ་མཁྱེན་གསུམ་སྦྱོར་བ་ཚད་མས་ངེས་སོང་ན། མཁྱེན་གསུམ་སྦྱོར་བ་དང་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་གཉིས་པོ་དེ་རྣམ་མཁྱེན་གཉིས་པོ་རྒྱུ་འབྲས་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པ་དང་། ནམ་མཁའ་རབ་མཉམ་པ་ཕལ་ཆེར་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་མཐའ་དཔྱོད་ལས། འོ་དེ་ལུང་དྲང་དགོས་རོ། མཁྱེན་གསུམ་སྦྱོར་བ་ཚད་མས་ཤེས་ནས། དེ་རྣམ་མཁྱེན་གྱི་རྒྱུ་ཐག་མ་ཆོད་པའི་གང་ཟག་མི་སྲིད་པའི་ཕྱིར། དེ་འདི་ག་ཏུ་རྩོད་པ་དེ་ལ་ཡང་ཁ་ཅིག་གིས་རྟགས་སྦྱོར་བཀོད་ཡོད་དེ། མཁྱེན་གསུམ་གྱི་སྦྱོར་བ་མཚན་གཞི། སངས་རྒྱས་ཅིག་ཅར་ཡིན་པ་མཚོན། ཨ་ནི་ག་རེ་སངས་རྒྱས་ཐོབ་བྱེད་ཀྱི་མཁྱེན་གསུམ་ཅིག་ཅར་ཡིན་པ་ཟེར་སྐབས་ནས་མཚོན་སྦྱོར་བཀོད་པ་མི་འཐད་དེ། དེ་འདྲ་ཡི་འཕགས་སེང་གཉིས་ཀ་ཡི་འགྲེལ་པའི་ཚིག་དོན་ལ་མི་གསལ་བའི་ཕྱིར་དང་ཞེས་དང་རྒྱུ་མཚན་གཉིས་བཀོད་དོ། རྒྱུ་མཚན་གཉིས་པ་དེ་ལ་ཡང་མཁྱེན་གསུམ་གྱི་སྦྱོར་བ་ཚད་མས་ཤེས་ནས། དེ་རྣམ་མཁྱེན་གྱི་རྒྱུ་ཐག་མ་ཆོད་པའི་གང་ཟག་མི་སྲིད་པའི་ཕྱིར། བྱས་ཙང་མཁྱེན་གསུམ་སྦྱོར་བ་ཚད་མས་ངེས་སོང་ན། མཁྱེན་གསུམ་སྦྱོར་བ་དེ་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་རྣམ་མཁྱེན་གྱི་རྒྱུ་ཐག་མ་ཆོད་པའི་གང་ཟག་མི་སྲིད་པ་ཡིན་པར་ཐལ། དེས་ན་མཁྱེན་གསུམ་སྦྱོར་བ་ཚད་མས་གྲུབ་སོང་ན་མཁྱེན་གསུམ་སྦྱོར་བ་དེ་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་རྣམ་མཁྱེན་དང་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པས་ཁྱབ་པར་ཐལ། ཁྱབ་ལབ་ན་དཔེར་ན་ལམ་ཤེར་ཕྱིན་གྱི་རྣལ་འབྱོར་རྟོགས་སོང་ན་ཡང་ལམ་ཤེར་ཕྱིན་གྱི་རྣལ་འབྱོར་དེ་དང་འབྲས་བུ་ཤེར་ཕྱིན་གཉིས་པོ་དེ་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པས་ཁྱབ་པར་ཐལ། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། དཔེར་ན་རྗེས་ཤེས་སྦྱོར་བ་རྟོགས་ན་རྗེས་ཤེས་ཀྱི་རྟོགས་པ་མཐར་ཐུག་རྣམ་མཁྱེན་དང་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པས་ཁྱབ་པ་གང་། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། རྟོགས་པས་ཁྱབ་ཀྱི་ཡོད་ན་འོ་ན་ལམ་ཤེར་ཕྱིན་གྱི་རྣལ་འབྱོར་རྟོགས་སོང་ན་ལམ་ཤེར་ཕྱིན་གྱི་རྣལ་འབྱོར་དེ་དང་འབྲས་བུ་ཤེར་ཕྱིན་གཉིས་པོ་རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་ངེས་པས་ཁྱབ་པར་ཐལ། རེད་བ། ཁྱབ་ཟེར་ན་ལམ་ཤེར་ཕྱིན་གྱི་རྣལ་འབྱོར་རྟོགས་པ་ལ། ལམ་ཤེར་ཕྱིན་གྱི་རྣལ་འབྱོར་དང་འབྲས་བུ་ཤེར་ཕྱིན་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པ་ལ་ལམ་ཤེར་ཕྱིན་གྱི་རྣལ་འབྱོར་ཚད་མས་ངེས་པ་སྔོན་དུ་འགྲོ་མི་དགོས་པར་ཐལ། མི་དགོས་པར་ཐལ། ལམ་ཤེར་ཕྱིན་གྱི་རྣལ་འབྱོར་ཚད་མས་ངེས་སོང་ན་ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པས་ཁྱབ་པའི་ཕྱིར། འོ་དེ་བཏང་དགོས་ཡོད་རེད་དེ། རྒྱུ་མཚན་ག་རེ་ཟེར་ན་མཁྱེན་གསུམ་གྱི་སྦྱོར་བ་ཚད་མས་ངེས་སོང་ན་མཁྱེན་གསུམ་གྱི་སྦྱོར་བ་དེ་དང་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་གཉིས་པོ་དེ་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པས་ཁྱབ་པའི་ཕྱིར། ད་ལམ་ཤེར་ཕྱིན་གྱི་རྣལ་འབྱོར་རྟོགས་སོང་ན་ལམ་ཤེར་ཕྱིན་གྱི་རྣལ་འབྱོར་དང་འབྲས་བུ་ཤེར་ཕྱིན་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པས་ཁྱབ་ལབ་ཀྱི་ཡིན་ན་དེ་མ་ཁྱབ་པར་ཐལ། སྤྱི་དོན་ལས་ད་ལྟ་གི་བ་ཀློག་ཡ་དེ་རེད་བ། ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་གྱི་རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་ངེས་པར་བཤད་པ་ལ། སྔ་རོལ་དུ་ལམ་ཤེར་ཕྱིན་གྱི་ ཚད་མས་ངེས་པ་སྔོན་དུ་འགྲོ་དགོས་ཟེར་དང་། ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་གཉིས་པོ་རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་ངེས་པར་བཤད་པ་ལ། དེའི་སྔ་རོལ་དུ་ལམ་ཤེར་ཕྱིན་རྣལ་འབྱོར་ཚད་མས་ངེས་པ་སྔོན་དུ་འགྲོ་དགོས། དེ་ལ་ཡང་ལམ་ཤེར་ཕྱིན་རྣལ་འབྱོར་གྱི་མཚན་ཉིད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་གསུངས་པ་རེད། བྱས་ཙང་ལམ་ཤེར་ཕྱིན་སྤྱི་དང་བྱེ་བྲག་གི་མཚན་ཉིད་བཤད་པའི་དགོས་པ་དེ་གསུངས་པ་རེད། ད་ག་ནང་བཞིན་གྱི་རྣམ་བཤད་སྙིང་པོ་རྒྱན་ནས་དེ་ཡོང་གི་འདུག་བ། རྣམ་བཤད་སྙིང་པོ་རྒྱན་ནས་ཡང་ཆོས་གསུམ་སྦྱོར་བ་ཚད་མས་ངེས་ནས། དེའི་རྗེས་སུ་རྣམ་མཁྱེན་གྱི་རྒྱུ་ཐག་ཆོད་པའི་ཕྱིར་རོ། ཆོས་དང་ཆོས་གསུམ་སྦྱོར་བ་ཚད་མས་ངེས་ནས། ཨ་ནི་དེའི་རྗེས་སུ་རྣམ་མཁྱེན་གྱི་རྒྱུ་ཡིན་པ་ཆོས་གསུམ་སྦྱོར་བ་རྣམ་མཁྱེན་གྱི་རྒྱུ་ཡིན་པ་ཐག་མ་ཆོད་པར་ཐལ། དེའི་རྗེས་སུ་ཆོད་པ་མ་ཡིན་པར་ཐལ། ཆོས་གསུམ་སྦྱོར་བ་ཚད་མས་ངེས་པའི་གང་ཟག་ཡིན་ན་དེ་རྣམ་མཁྱེན་གྱི་རྒྱུ་ཐག་མ་ཆོད་པ་ཅིག་མེད་པའི་ཕྱིར། མེད་པར་ཐལ། མཐའ་དཔྱོད་ལས་ཆོས་གསུམ་སྦྱོར་བ་ཚད་མས་ཤེས་ནས། དེ་རྣམ་མཁྱེན་གྱི་རྒྱུ་ཐག་མ་ཆོད་པའི་གང་ཟག་མི་སྲིད་པའི་ཕྱིར། ཞེས་གསུངས་པའི་ཕྱིར། འོ་དེ་རྟགས་གསལ་བཏང་དགོས་རོ། བྱས་ཙང་དེ་ཡིན་པ་ཡིན་དུས་ད་ལྟ་གསེར་ཕྲེང་ནང་ལ་ཡང་བྱས་ཙང་གཞན་ལས་སྟོན་ཐོག་ཕུན་སུམ་སྐྱེ་བ་མཐོང་བ་ན། དེ་ལ་དེ་སྐྱེད་པའི་ནུས་པ་ཡོད་པར་ཤེས་པ་ལྟར་ཟེར་ད་ང་ཚོ་རྒྱུ་འབྲས་བུའི་རྒྱུ་ཚུན་ཚོད་བཤད་པ་རོ། བྱས་ཙང་ཕྱོགས་ཆོས་གྲུབ་ཡོང་དུས་ག་ལ་གཞན་ལས་སྟོན་ཐོག་ཕུན་སུམ་སྐྱེ་བ་མཐོང་བ་ན་ཟེར་དུས་ད་ལྟ་གཞི་ཤེས་སྦྱོར་བ་བསྒོམ་པ་ལ་བརྟེན་ནས་དེ་བཞིན་གཤེགས་པའི་རྒྱུད་ཀྱི་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་ལ་སོགས་པ་འབྱུང་བ་རྟོགས་ཚར་བ་ཕྱོགས་ཆོས་རྟོགས་ཡོང་དུས་དེ་རྟོགས་ཡོང་དུས། ཨ་ནི་དེ་རྟོགས་ཡོང་དུས་ཁོ་རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་ངེས་ཚར་རོ། གཞི་ཤེས་སྦྱོར་བ་དང་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ། རྟོགས་པ་མཐར་ཐུག་གཉིས་དེ་བཞིན་གཤེགས་པ་རྒྱུད་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ། གཞི་ཤེས་སྦྱོར་བ་བསྒོམ་པ་ལ་བརྟེན་ནས་སྟོབས་བཅུ་ལ་སོགས་པ་འབྱུང་བ་ཤེས་པ། གཉིས་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་ཚར་རོ། རྟོགས་ཡོང་དུས་ག་ལ་ཡ་དེ་འདྲའི་གི་གཞི་ཤེས་སྦྱོར་བ་བསྒོམ་པ་གཞི་ཤེས་སྦྱོར་བ་དེ་ལ་ཡ། དེ་བཞིན་གཤེགས་པའི་རྒྱུད་ཀྱི་དེ་བཞིན་སྟོབས་བཅུ་ལ་སོགས་པ་འབྱུང་བ། ག་ད་སྟོབས་བཅུ་ལ་སོགས་པའི་འབྱུང་བ་ཤེས་པ་དེ། འབྱུང་བ་ཤེས་པ་ཟེར་ན་མི་འདུག་དེ་སྐྱེ་བའི་ནུས་པ་ཡོད་པ་རྟོགས་ཡོད། དེ་སྐྱེ་བའི་ནུས་པ་ཡོད་པ་རྟོགས་པ་དང་དེ་སྐྱེ་བའི་རྒྱུ་ཡིན་རྟོགས་ཡོད། དེ་སྐྱེ་བའི་གི་རྒྱུ་རྟོགས་སོང་ན། རྒྱུ་དེ་ལ་ཡང་འབྲས་བུ་དེ་སྐྱེ་བའི་ནུས་པ་ཡོད་པ་རྟོགས་པས་མ་ཁྱབ་པ་དང་། ད་དཔེར་ན་མེ་དེ་དུ་བའི་རྒྱུ་ཡིན་པ་རྟོགས་སོང་ན། མེ་ལ་ཡང་དུ་བ་སྐྱེ་བའི་ནུས་པ་ཡོད་པ་རྟོགས་པས་མ་ཁྱབ་པ་དང་། ད་མེ་དེ་དུ་བའི་རྒྱུ་ཡིན་པ་ཚད་མས་ངེས་ནས་ཡང་ད་དུང་མེ་དེ་མེ་ལ་ཡང་རྒྱུ་མེ་དེ་ལ་ཡང་འབྲས་བུ་དུ་བ་སྐྱེ་བའི་ནུས་པ་ཡོད་པ་ཚད་མས་མ་གྲུབ་པའི་གང་ཟག་ཅིག་ཡོད་པ་དང་། ཡོད་ན་མེ་དེ་དུ་བའི་རྒྱུ་ཡིན་པ་ཚད་མས་ངེས་ལ་ད་དུང་མེ་ལ་ཡང་དུ་བ་སྐྱེ་བའི་ནུས་པ་ཡོད་པ་ཚད་མས་ངེས་ལོགས་ཀ་ཅིག་ག་ཚད་ག་རེ་ཡོད། དེ་ཡི་རྒྱུ་ཚད་མས་ངེས་རྒྱུ་ལས་ལྷག་ག་ཅིག་ག་རེ་ཡོད་རེད། འོ་དེ་འདྲ་བྱས་ནས་ཕར་ཚུར་ཚུལ་འཆོས་ཀྱི་རྟགས་ལ་ཡང་ག་རེ་ཟེར་དགོས་རེད། ད་ཚད་མས་གྲུབ་ཚུལ་ཟེར་ན་མི་འདུག་ཚུལ་གསུམ་གྲུབ་ཚུལ་སྐོར་ལ་ཡང་འོ་དེ་འདྲ་གི་དོགས་གཅོད་གནང་བསྡད་ཀྱི་འདུག་བ། འོ་ད་འདུག་སེ་ད་དེ་ནས་མ་ད་འདི་ཀློག་བཞག་ན་ཡག་ས་རེད། མཁས་པ་ཁ་ཅིག་སངས་རྒྱས་ཀྱི་སར་ཤེས་མཚན་མེད་དེ། རྣམ་བཤད་ལས། རྣམ་བཤད་འདི་ལྟར་གསུངས་ཀྱི་ཆོས་གསུམ་སྦྱོར་བ་ཡང་མེད་པའི་ཕྱིར་ཞེས་གསུངས། བྱས་ཙང་རྣམ་བཤད་ནི་ས་མཚམས་བཞག་ཡོང་དུས་ག་ལ་ཡ། ཆོས་གསུམ། ད་ལྟ་ང་ཚོ་ག་རེ་ཤེས་མཚན་དེ་ད་མདོར་བསྡུ་ན། མཚན་ཉིད་བཞི་ཀ་སངས་རྒྱས་ཀྱི་སར་མེད་པ་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས། རྣམ་བཤད་ལས་གསུངས་པའི་རྣམ་བཤད་ཤོག་གྲངས་805་ལ་ཡོང་གི་འདུག་བ། ལྔ་པ་ས་མཚམས་ནི་ཐེག་པ་ཆེན་པོའི་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་ཡོད་པ་ཡིན་གྱི། ཤེས་མཚན་སངས་རྒྱས་ཀྱི་སར་བཞེད་པ་སོགས་ནི། མཚན་ཉིད་འདི་དག་གི་སྐབས་དོན་མ་གཏོགས་པའི་རྣལ་འབྱོར་དུ་གསལ་ལོ། འོ་ན་འདི་ཅི་ནི། བྱས་ཙང་ཤེས་མཚན་གཞལ་མཚན་ཁྱད་མཚན་ངོ་བོ་ཉིད་མཚན་བཞི་ཀ་སངས་རྒྱས་ས་ལ་མེད་པ། སློབ་པའི་ལམ་གྱི་གནས་སྐབས་ཁོ་ན་ལ་བཞག་གི་ཡོད་རེད་བ། རྣམ་བཤད་སྙིང་པོ་རྒྱན་བྱེད་ཀྱི་ཡིན་ན། གསེར་ཕྲེང་ནས་བྱེད་ཀྱི་ཡིན་ན། ཤེས་མཚན་དང་གཞལ་མཚན་གཉིས་པོ་མཐར་ཐུག་དེ་སངས་རྒྱས་ས་དང་གནས་སྐབས་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་བཞག་གི་ཡོད་རེད་བ། དེ་གཉིས་མི་འདྲ་བ་དེ་ཡོང་གི་འདུག་བ། ད་ངོ་བོ་ཉིད་མཚན་དང་ཁྱད་མཚན་གཉིས་པོ་དེ་ལ་སངས་རྒྱས་ས་ལ་མེད་པས་ཁྱབ་རེད། དེ་གསེར་ཕྲེང་དང་རྣམ་བཤད་གཉིས་ཀ་གཅིག་པ་རེད། ད་ཡིན་ན་ཡང་། ངོ་བོ་ཉིད་མཚན་གྱི་ས་མཚམས་དེ། ཐེག་ཆེན་གྱི་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བཞག་པ་དེ་ཡང་གསེར་ཕྲེང་དུ་བྱས། ད་ཁྱད་མཚན་གྱི་ས་མཚམས་བཞག་སྟངས་དེ་ཡང་ཏོག་ཙམ་འདྲ་གི་མི་འདུག་བ། བྱས་ཙང་ཁྱད་མཚན་གྱི་ས་མཚམས་བཞག་ཡོང་དུས་སྐབས་ལ་ཡ། རྣམ་བཤད་བྱེད་ཀྱི་ཡིན་ན། ཁྱད་མཚན་དེ་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བཞག་ཡོང་གི་འདུག་བ། རྣམ་བཤད་བྱས་ན། རྣམ་བཤད་ཤོག་གྲངས་104་ནང་ལ་ཡོང་གི་འདུག་འོ་འདུག་སེ་བྱས་ནས་གསེར་ཕྲེང་བྱེད་ཀྱི་ཡིན་ན། ཁྱད་མཚན་གྱི་ས་མཚམས་དེ་མཐོང་ལམ་ཁོ་ན་ལ་མ་གཏོགས་པའི་གི་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་འཇོག་གི་མི་འདུག་བ། དེ་འདྲའི་གི་ཁྱད་པར་ཡོང་གི་འདུག་བ། བྱས་ཙང་རྣམ་བཤད་ཤོག་གྲངས་104་གི་ནང་ལོགས་ལ་ཡང་འདིར། ཁྱད་གཞི་མཐོང་ལམ་དང་བཞིར་ནི་བསྟན་པར་ཟད་ཅིང་། ཁྱད་ཆོས་ཀྱི་བསྡུས་པ་16་ནི་ཚོགས་ལམ་ནས་རྒྱུན་མཐའ་ཡི་བར་ལ་ཡོད་པ་ཤེས་པར་བྱའོ། བྱས་ཙང་དེ་ཡང་ཁྱད་མཚན་གྱི་ས་མཚམས་བཞག་སྟངས་དེ་ལ་ཡང་འཇོག་ཚུལ་དེ་ལ་ཡང་རྣམ་བཤད་བྱེད་ཀྱི་ཡིན་ན། བྱས་ཙང་བདག་གིས་ལབ་པ་ནང་བཞིན་བྱས་ནས་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བྱས། ཨ་ནི། ག་རེ་ཟེར་དགོས་རེད། གསེར་ཕྲེང་བྱེད་ཀྱི་ཡིན་ན་མཐོང་ལམ་ཁོ་ན་ལ་བཞག་མཁན་འདྲ་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་མར་སྡོམ་རྒྱག་ཡོང་དུས་ག་ལ་ཡ། གསེར་ཕྲེང་བྱེད་ཀྱི་ཡིན་ན། ཕྱི་མཚན་དང་ཞལ་མཚན་གཉིས་པོ་དེ། མཐར་ཐུག་སངས་རྒྱས་ཀྱི་ས་དང་གནས་སྐབས་བྱང་སེམས་གཉིས་ཀ་སངས་རྒྱས་ད་མདོར་བསྡུས་ན་སངས་རྒྱས་དང་བྱང་སེམས་གཉིས་ཀ་གི་རྒྱུད་ལ་ཡོད་པ་བྱེད། ཁྱད་མཚན་དེ་མཐོང་ལམ་ཁོ་ནར་བཞག་པ་དེ་གསེར་ཕྲེང་རེད་བྱེད། ངོ་བོ་ཉིད་མཚན་དེ་ཉིད་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་གསེར་ཕྲེང་ནས་ད་ག་རང་རེད་ལ་རྣམ་བཤད་ནས་ཆགས་བསྡད་ཡོད་རེད་བ། དེ་དང་གསེར་ཕྲེང་དེ་བྱས་པ་ཡིན་ན། ངོ་བོ་ཉིད་མཚན་ས་ཚང་མ་གསུངས་ཡོད། གསེར་ཕྲེང་ཤོག་གྲངས་209ནང་ལ་ཡོང་གི་འདུག 16པ་ནི་སྦྱོར་བའི་ངོ་བོ་འབའ་ཞིག་ཏུ་བཤད་པའི་ཕྱིར་ན། ངོ་བོ་ཉིད་མཚན་16པ་དེ་ལ་ཆོས་མཚུངས་སྦྱོར་བ་ཡིན་པས་ཁྱབ་ཀྱི་ཡོད་རེད་ཟེར་ན། ཁྱབ་པ་ཡིན་སོང་ཙང་སྦྱོར་བ་དེ་སངས་རྒྱས་ས་ལ་ཡོད་པ་མ་རེད། བྱས་ཙང་དེ་ཡིན་དུས་འདི་སངས་རྒྱས་ཀྱི་སར་འདོད་པ་ནི་མི་འཐད་དོ། འོ་ད་དེ་ཅི་བྱས་ཙང་ངོ་བོ་ཉིད་མཚན་དེ་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བྱེད། ཁྱད་མཚན་དེ་ད་དེ་ལ་ཡང་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བཞག་ཡ་མཐོང་ལམ་ཁོ་ན་བཞག་སྟངས་མི་འདྲ་གཉིས་བྱེད། ད་ཕྱི་མཚན་དང་ཞལ་མཚན་གཉིས་པོ་དེ་རྣམ་བཤད་བྱེད་ཀྱི་ཡིན་ན། ད་ལྟ་སངས་རྒྱས་ས་ལ་མེད་པ་བྱེད། ད་གིན་ང་ཚོ་རྣམ་བཤད་ཀྱི་ལུང་དྲངས་ཟིན་པ་བྱེད། གསེར་ཕྲེང་བྱེད་ཀྱི་ཡིན་ན་མཐར་ཐུག་དེ་སངས་རྒྱས་ཀྱི་ས་དང་གནས་སྐབས་བྱས་ན་བྱང་ཆུབ་སེམས་དཔའ་ལ་ཡོད་པ་བྱས་ན་ཡང་འདུག་སེ་ནས་མི་འདྲ་ཡོང་གི་འདུག་བྱས། ད་འདི་ཁ་ཐོག་ལ་ཡང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་རྣམ་བཤད་ལས་དེ་ལྟར། རྣམ་བཤད་ལས་དེ་ལྟར་གསུངས་ཤིང་ཆོས་མཚུངས་སྦྱོར་བ་ཡང་མེད་པའི་ཕྱིར་ཟེར། ད་ད་གིན་གསུང་སྟངས་དེ་བྱེད། ཞེས་གསུངས། དེ་ལ་མཁས་པ་ཁ་ཅིག་གིས་མི་འཐད་དེ། རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་མཚན་ཡིན་པའི་ཕྱིར་དང་། རྣམ་བཤད་ཀྱི་གསུང་དེ་སངས་རྒྱས་ཀྱི་སར་སྐབས་འདིར་དངོས་སུ་བསྟན་པའི་ཕྱི་མཚན་མེད་པ་ལ་དགོངས་པའི་ཕྱིར། ཞེས་གསུངས་པ་ཉིད་ལ་ཅུང་ཟད། ཞེས་གསུངས་པ་ཉིད། ཞེས་གསུངས་པ་ཕྱི་མ་ཉིད་ལ་ཅུང་ཟད་འཐད་དོ་གསུང་གི་འདུག་བྱས་ཙང་པེ་ཅིང་གིས་ཡང་། རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་མཚན་ལ་བཞག་བྱས་ནས་མཁས་པ་ཁ་ཅིག་ཕྱི་མ་དེ་གིས་གསུངས་པ་ནང་བཞིན་བྱས་ནས་སངས་རྒྱས་རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་མཚན་བཞག་པ་ཡིན་ན་ཨ་ནི་སངས་རྒྱས་ས་ལ་ཕྱི་མཚན་ཡོད་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཕྱི་མཚན་མེད་པ་གསུང་སྟངས་གཅིག་དང་ཡོད་པ་གསུང་སྟངས་གཉིས་བྱས་ནས་པེ་ཅིང་གིས་བྱས་པ་ཡིན་ད་ཕྱི་མ་ཉིད་ལ་ཡང་ཅུང་ཟད་འཐད་དོ། བྱས་ཙང་དེ་ཡིན་སོང་ན་ད་འདི་ཁ་ཐོག་ལ་ཡང་མཐའ་དཔྱོད་ནས་ཡང་ད་ག་རང་གསུང་སྟངས་གཉིས་ཀྱི་ཐོག་ནས་གང་བདེ་བྱའོ་ལབ་ཡོད་བ། མཐའ་དཔྱོད་ནས་མར་ཀློག་པ་ཡིན་ན། མཐའ་དཔྱོད་ཤོག་གྲངས་བྱས་ན་65ནས་ཡོང་གི་འདུག་བ། ས་མཚམས་ནི་ཐེག་ཆེན་གྱི་ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་ཡོད་པ་ཡིན་གྱི་སངས་རྒྱས་ཀྱི་སར་བཞག་ཏུ་མི་འཐད། བཞག་པ་མི་འཐད་དེ། ད་རྣམ་བཤད་ཀྱི་གསུང་ན་འགྲོ་སྟངས་རེད་བ། སངས་རྒྱས་ཀྱི་སར་བཞག་པ་མི་འཐད་དེ། སངས་རྒྱས་ཀྱི་སར་ཐེག་ཆེན་གྱི་སྦྱོར་བ་མེད་པའི་ཕྱིར། སྦྱོར་བ་ལ་བསམ་བཏང་གི་ཡིན་ན། ཆོས་མཚུངས་ཀྱི་སྦྱོར་བ་ལ་བསམ་མ་སྦྱར་ནས་བསམ་བཏང་གི་ཡིན་ན། ཨ་ནི་སངས་རྒྱས་ས་ལ་ཡོད་པ་མ་རེད་བ། བྱས་ཙང་དེ་ཡིན་ཏེ། ཐུགས་སུ་གསུང་སྟངས་རྣམ་བཤད་ཀྱི་གསུང་སྟངས་དེ་བྱས། ཁ་ཅིག་གིས་དེ་མི་འཐད་དེ། རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་མཚན་ཡིན་པའི་ཕྱིར་ཏེ། རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་རྣམ་ཡིན་པའི་ཕྱིར། དེས་ན་རྣམ་བཤད་ལས། ཕྱི་མཚན་དུ་སངས་རྒྱས་ཀྱི་སར་མེད་པར་གསུངས་པ་དགོངས་པ་སྐབས་འདིར་དངོས་སུ་བསྟན་པའི་ཕྱི་མཚན། ཕྱི་མཚན་སོགས་ལ་དགོངས་ཟེར་བ་གང་བདེ་བྱའོ། ད་པེ་ཅིང་དེ་གསུངས་ཡོང་གི་འདུག་གང་བདེ། གང་བདེ་དཔྱད་པར་བྱའོ། བྱས་ཙང་དེ་ཡིན་སོང་ཙང་སྐབས་འདིར་དངོས་སུ་བསྟན་པའི་ཕྱི་མཚན་མེད། རྣམ་བཤད་ལས་སངས་རྒྱས་ཀྱི་སར་ཕྱི་མཚན་མེད་གསུངས་པ་དེ་སྐབས་འདིར་དངོས་སུ་བསྟན་པའི་ཕྱི་མཚན་མེད་ཟེར། དེ་ད་སྐབས་འདིར་དངོས་སུ་བསྟན་པ་དེ་ད་ང་ཚོ་མངོན་རྟོགས་རྒྱན་གྱི་འདིའི་གོང་ལ་ང་ཚོ་ཁ་སང་དང་པོ་མ་ཡོང་བ་ནང་བཞིན་བྱས་ནས། མདོ་གི་ཤུགས་བསྟན་དང་མངོན་རྟོགས་རྒྱན་གྱི་དངོས་བསྟན་གྱི་དབང་དུ་བྱས་ན་ལམ་རིམ་ལམ་ཉམས་སུ་ལེན་པའི་རིམ་པའི་དབང་དུ་བཤད་ཡོང་དུས་སྐབས་ལ་ཡང་དེ་ཆོས་མཚུངས་སྦྱོར་བ་ལ་སྦྱར་ནས་གསུང་དགོས། བྱས་ན་དེ་ལ་ཡང་བྱང་ཆུབ་སེམས་དཔའ་ལ་རྒྱུད་ལ་མ་གཏོགས་སངས་རྒྱས་ས་ལ་མེད་པ་བྱེད། ད་གསེར་ཕྲེང་ནང་ལ་དངོས་བསྟན་ལ་གསུངས་ཡོང་དུས་སྐབས་ལ་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་མཚུངས་སྦྱོར་བ་ལ་དགོངས་པ་ལ་བརྟེན་ནས་དེ་བཞིན་གཤེགས་པ་རྒྱུ་དེ་བཞིན་གཤེགས་པའི་རྟོགས་རྒྱུ་བཅས་པ་ཤེས་པ་ལ་སོགས་པ་དེ་བ་དང་འབྲས་དུས་ཀྱི་ཆ་ནས་གསུངས་ཡོང་དུས་སྐབས་ལ་ཡང་དངོས་བསྟན་ལ་ཡང་སངས་རྒྱས་ས་ལ་ཡང་སྦྱར་ཡོང་དུས་སྐབས་ལ་ཡང་བྱས་ན་ཕྱི་མཚན་དང་ཞལ་མཚན་གཉིས་པོ་དེ་མཐར་ཐུག་སངས་རྒྱས་ས་ལ་སྦྱར་ཡ་དང་གནས་སྐབས་སློབ་ལམ་ལ་སྦྱར་ཡ་བྱེད། རྣམ་བཤད་ཀྱི་ནི་སྦྱོར་བ་སྒོམ་ཚུལ་གྱི་རིམ་པའི་སྒོམ་པའི་རིམ་པ་ལ་སྦྱར་ནས་གསུངས་ཡོང་དུས་སྐབས་ལ་ཡང་སངས་རྒྱས་ས་ལ་མེད་པ་བཞིན་ད་གསུང་སྟངས་མི་འདྲ་དེ་ཡོང་གི་འདུག་བ། དེ་ལ་དེ་ཡིན་དུས་སྐབས་འདིར་དངོས་སུ་བསྟན་པའི་ཕྱི་མཚན་སོགས་མེད་པ་ལ་དགོངས་པ་ཡིན་ཟེར་གསུང་ཡ་དེ་རེད་འདུག་བ། བྱས་ན་དེ་ཡིན་སོང་ཙང་། གསུང་སྟངས་གཅིག་གི་ནང་ལོགས་ལ་ཡང་མཚན་ཉིད་ཀྱི་སྒོ་ནས་སྦྱོར་བ་ལ་དཔྱོད་པའི་གི་ས་མཚམས་བསྟན་པ་ཡིན་སོང་ཙང་དེ་ཨ་ནི་སངས་རྒྱས་ས་ལ་ཡོད་མ་རེད། རྣམ་བཤད་ནང་སངས་རྒྱས་ས་ལ་མེད་གསུངས་པ་དེ་དེའི་དབང་དུ་བྱས་ནས་གསུངས་པ་རེད། འོ་ད་དེ་འདྲ་གི་དོགས་གཅོད་གནང་ཡོང་གི་འདུག་ལྷག་པར་དུ་རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་མཚན་ཡིན་གསུངས་པ་ཡིན་ན་ད་ཕྱི་མཚན་ཟེར་དུས་ག་འདྲ་ཅིག་ལ་བསམ་བཏང་དགོས་རེད། ཞེས་དང་ཕྱི་མཚན་ཞལ་མཚན་ཁྱད་མཚན་རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་མཚན་ཡིན་པའི་རྒྱུ་མཚན་ག་རེ་བཀོད་བཞག་ཟེར་དུས་རྣམ་མཁྱེན་རྣམ་མཁྱེན་གྱི་ཕྱི་རྣམ་ཡིན་པའི་ཕྱིར་གསུངས་ཡོང་གི་འདུག་འོ་ད་དེའི་ཐོག་ནས་ཡང་ཕར་ཚུར་དོགས་གཅོད་གནང་ཡར་བྱེད། རྩ་བ་དངོས་ཟིན་གྱི་མ། ཕྱི་མཚན་16པོ་ཕྲ་གསུམ་དང་ཞལ་མཚན་11དང་ཁྱད་མཚན་16ངོ་བོ་ཉིད་16ཀྱི་ནི་མཚན་ཉིད་དེ་ལ་ཕར་བཤད་ན། བསྐྱངས་པ་ཡིན་ན་91ཐམ་པ་ཡོད། ད་དེ་མ་གྲངས་སྒྲིག་བྱས་པ་ཡིན་ན་དང་པོ་དེ་ལ་ཡང་ད་དེ་འདྲ་ང་ཚོ་ཕྱི་མཚན་དེ་ལ་ཡང་ཕྱི་མཚན་16པོ་ཕྲ་གསུམ། གཞི་ཤེས་སྦྱོར་བའི་ཕྱི་མཚན། ལམ་ཤེས་སྦྱོར་བའི་ཕྱི་མཚན། རྣམ་མཁྱེན་སྦྱོར་བའི་ཕྱི་མཚན་16པོ་ཕྲ་གསུམ་ཡོད་རེད་བ། ད་དང་པོ་དེ་ལ་ཡང་། གཞི་ཤེས་སྦྱོར་བའི་ཕྱི་མཚན་16བཞག་ཡོང་དུས་སྐབས་ལ་ཡང་། རྩ་བ་བྱས་པ་ཡིན་ན་དེ་བཞིན་གཤེགས་པའི་འབྱུང་བ་དང་འཇིག་རྟེན་འཇིག་མེད་བདག་ཉིད་དང་སེམས་ཅན་སེམས་བྱུང་སྤྱོད་པ་དང་དུས་མཐུན་པ་དང་ཤར་དུས་དང་མི་ཟད་པ་ཡི་རྣམ་པ་དང་། ཆ་བཅས་གསུམ་དང་རྒྱ་ཆེ་དང་ཁྱད་པར་རྒྱུ་དང་ཚད་མེད་དང་རྣམ་ཤེས་རྟེན་དང་མེད་པ་སྲིད་མཐར་མེད་དང་ཞེས་པ་གཡོ་བ་ལ་སོགས་ཤིང་དེ་བཞིན་ དེ་ལས་གཞན་དེ་དག་དེ་བཞིན་ཉིད་ཀྱི་སྣང་བས་ཐོབ་པའི་གདུལ་བྱ་ཉིད་ལ་བརྟེན་པ་ཐམས་ཅད་ཤེས་པ་ནི་ཤེས་པའི་མཚན་ཉིད་འདོད་པ་ཞེས་བར་དུ་རེད་བ། ཞེས་འདི་གཅིག་པོ་ནི་ད་གྲངས་ཀ་གྲངས་འདྲེན་ལ་བྱས་པ་ཡིན། སྟབས་བདེ་པོ་བྱས་པ་ཡིན་ན་ད་ལྟ་རྒན་གྱིས་ཨུཏྤ་ལའི་གྲུ་ཆད་ནང་ལ་ད་གསལ་པོ་བྱས་ནས་མར་གྲངས་འདྲེན་གནང་འདུག་བ། བྱས་ཙང་དེ་ནི་མར་བལྟ་བཞག་གི་ཡིན་ན་ཁོ་སྟབས་བདེ་པོ་འདུག་བ། བྱས་དེ་བཞིན་གཤེགས་པའི་འབྱུང་བ་དང་ཟེར་དུས་སྐབས་ལ་ཡ། གཞི་ཤེས་སྦྱོར་བ་བསྒོམ་པ་ལ་བརྟེན་ནས་དེ་བཞིན་གཤེགས་པའི་སྟོབས་བཅུ་ལ་སོགས་པ་འབྱུང་བ་ཤེས་པ། བྱས་ཙང་། ཡུལ་གཞི་ཤེས་སྦྱོར་བ་བསྒོམ་པ་ལ་བརྟེན་ནས་ཟེར་ན་ཡང་མི་འདུག་ད་ལྟ་ནི་ང་ཚོ་བར་གཞི་ཤེས་སྦྱོར་བ་བཞི་ཚན་བཤད་བསྡད་ཡ་ཡིན་སོང་ཙང་གཞི་ཤེས་སྦྱོར་བ་བསྒོམ་པ་ལ་བརྟེན་ནས་གཞི་ཤེས་ཀྱི་རྟོགས་པ་མཐར་ཐུག་སྟོབས་བཅུ་ལ་སོགས་པ་འབྱུང་བ་དེ་ཡུལ་ལ་བཞག་ནས་དེ་འབྱུང་བ་ཤེས་པ། འོ་དེ་ཤེས་མཚན་ལ་བཞག་དགོས་འདུག་དོ་ཞེས་དེ་བཞིན་གཤེགས་པའི་འབྱུང་བ་དང་ཟེར་གཅིག་བྱས། ད་འཇིག་རྟེན་འཇིག་མེད་ཟེར་དུས་སྐབས་ལ་ཕུང་པོ་ལྔ་ཡི་འཇིག་རྟེན་འཇིག་པ་མེད་པར་ཤེས་པ། འཇིག་རྟེན་འཇིག་མེད་བདག་ཉིད་དང་། སེམས་ཅན་སེམས་ཀྱི་སྤྱོད་པ་དང་ཟེར་དུས་སྐབས་ལ་སེམས་ཅན་གྱི་སེམས་ཀྱི་སྤྱོད་པ་ཤེས་པ། ད་ཤེས་མཚན་གསུམ་འགྲོ་གི་འདུག་ཨ་ནི། དོན་བསྡུས་པ་དང་ཟེར་དུས་སྐབས་ལ་ཡ། སེམས་ནང་དུ་མཉམ་པར་བཞག་པའི་སེམས་སྡུད་པར་ཤེས་པ་དང་། འོ་དོ། དེ་ནས་སེམས་ཕྱི་རོལ་དུ་གཡེང་བར་ཤེས་པ་དང་ཟེར་དུས་སྐབས་ལ་ཡ། ག་རེ་རེད། དོན་བསྡུས་པ་དང་ཕྱིར་བལྟས་དང་ཟེར་དུས་ཕྱིར་བལྟས་པ་ཟེར་དུས་སེམས་ཕྱི་རོལ་དུ་བལྟས་པ། སེམས་ཕྱི་རོལ་དུ་གཡེང་བ་དེ་རེད་བ། ཨ་ནི་མི་ཟད་པ་ཡི་རྣམ་པ་དང་ཟེར་དུས་སྐབས་ལ་ཡ་སེམས་མི་ཟད་པའི་རྣམ་པར་ཤེས་པ། ད་སེམས་མི་ཟད་པའི་རྣམ་པར་ཤེས་པ་གསུངས་ཡོང་དུས་སྐབས་ལ་ཡ། གསེར་ཕྲེང་ནང་ལ་སེམས་མི་ཟད་པ་ཟེར་ཡ་དེ་སེམས་མི་ཟད་པ་ཞེས་པའི་དོན་དག་ག་རེ་ཟེར་ན་སེམས་བདེན་པས་སྟོང་པའི་གི་རང་བཞིན་གྱི་རྣམ་དག་དང་ཨ་ནི་ག་རེ། དྲི་མ་ཟད་པའི་བློ་པ་རྣམ་དག་གི་ཆ་ཕྱི་མ་ལ་ཡ་བཞག་གི་འདུག་ད་རྒན་གྱིས་འདུག་སེ་དྲངས་གནང་འདུག་བ། ཅེས་གསེར་ཕྲེང་ནང་གསེར་ཕྲེང་ཁོ་རང་ནང་ལ་བྱས་པ་ཡིན་ན། སེམས་དེ་ཡང་དག་པ་ན་རྣམ་པར་འཇིག་པ་མེད་པས། མེད་པས་སམ། འགོག་པ་འགགས་པས་འདུས་བྱས་དང་བྲལ་བ་དང་། ཟག་བཅས་ཀྱི་ཕུང་པོ་ཐམས་ཅད་འགགས་པས་འགོག་པ་དང་ཐོབ་པ་འགགས་པས་སྤོང་བའི་སྤངས་པ་འདུས་མ་བྱས་ཀྱི་ཆ་རྣམ་པར་ཕྱིན་པས་མི་ཟད་པའི་རྣམ་པར་ཤེས་པ། འོ་ད་དུ་ཟིན། ཇི་ལྟར་ང་ཚོ་བློ་གྲོས་མི་ཟད་པས་བསྟན་པའི་མདོ་ཟེར་དུས་མི་ཟད་པ་80་གྲངས་འདྲེན་བྱེད་ཡ་ཅིག་ཡོང་གི་ཡོད་བ། ད་དེ་མོ་ག་བྱེད། དུ་བྱེད།